ད་རེས་འཕགས་མ་བདེ་བྱེད་མའི་དགུན་ཆོས་ཐེངས་གཉིས་པའི་གི་ཐོག་ལ་ཡང་ཕེབས་པའི་ནི་དགོན་སྡེ་ཁག་གི་བཙུན་མ་རྣམ་པ་ཚོ་དང་། ད་ནང་བཞིན་གྱི་དགེ་རྒན་རྣམ་པ་ཚོ་དང་། དེ་དང་ཆབས་ཅིག་ཨ་ནི་བདེ་བྱེད་མའི་དགུན་ཆོས་དང་སྟབས་བསྟུན་ནས་འདིར་ཡང་བཞུགས་བསྡད་པའི་གི་ད་ག་རེ་ཟེར་དགོས་རེད་དང་། བླ་སྤྲུལ་འདུས་མང་སྐྱ་སེར་མི་མང་ཡོངས་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 首先向前来参加第二届忏摩比丘尼辩经法会的各位堪布老师，以及在座的主古僧尼，以及所有的学生，在此我表示感谢。 ད་ཐོག་མར་དེ་ལ་ཡང་བདེ་བྱེད་མའི་གི་དགུན་ཆོས་ཀྱི་ལས་རྟགས་ཟེར་ན་རེད། ད་ལོ་གོ་དེ་ང་ཚོ་གསར་པ་རུ་བཟོས་པ་རེད། དེ་ཡིན་དུས་ཙང་དེ་ལོ་གོ་དེ་ཕ་གིར་ཁྱེད་རང་ཚོས་དེ་སི་ཀི་རིན་ཐོག་ལ་ཡ་རིས་གཞིའི་ཐོག་ལ་ཡ་ཨ་ནི་ཚང་མས་གཟིགས་བཞིན་པ་ད་འདི་རེད། འདི་བདེ་བྱེད་མའི་དགུན་ཆོས་ཀྱི་ད་ལས་རྟགས་ཟེར་ན་ལོ་གོ་གསར་པ་རུ་དེ་འདྲ་ཞིག་བཟོས་ཡོད་རེད་ཞུ་ཡ་ཡིན། The first thing is 那么首先呢，我想向大家介绍一下这个忏摩比丘尼冬季辩经法会的标志，也就是这个标志是今年新设计的，也就是大家在屏幕上可以看到图案。 ད་དེ་ནས། ད་ད་རེས་དང་པོ་བཀའ་བརྒྱུད་དགུན་ཆོས་ནས་འགོ་བཙུགས་ཏེ་མཐའ་ག་རེ་ཟེར་ད་བཙུན་མའི་དགུན་ཆོས་ཀྱི་བར་དུ་ལ་ཡ་ད་ང་ཚོ་དེ་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་ཅིག་དམ་པའི་ཆོས་ཀྱི་ད་བྱ་བ་ག་རེ་ཟེར་ཅིག་ད་ཡུན་རིང་པོ་ཅིག་ལ་ཡ་ཨ་ནི་གང་ལྟར་ང་ཚོ་ཚང་མས་ད་ཅིག་མཉམ་དུ་ཧ་རུ་བུ་རུ་དེ་དཀའ་ལས་རུ་བརྒྱབ་བྱས་ཨ་ནི་ད་ལྟ་གང་ལྟར་བཀའ་བརྒྱུད་དགུན་ཆོས་ཡིན་ནའི་རེད། བཀའ་བརྒྱུད་སྨོན་ལམ་ཡིན་ནའི་རེད། ད་ག་ནང་བཞིན་གྱི་བཙུན་མའི་དགུན་ཆོས་ཡིན་ནའི་རེད། ཨ་ནི་ཚང་མ་ལོ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ཚང་མས་དགའ་མགུ་ཡི་རང་བྱེད་ཆོག་པ་རེད་པ་དེ་འདྲ་ཞིག་བྱུང་བ་རེད། ད་དེ་ཡོང་དགོས་ཡ་རེད་པ་དེ་གཙོ་བོ་དེ་ཨ་ནི་ཅིག་ང་རང་ཚོ་ཚང་མའི་གི་སྐྱ་སེར་ཚང་མའི་གི་ཨ་ནི་གཅིག་གྲོགས་གཅིག་གིས་བྱས། ཨ་ནི་ད་ནང་བཞིན་གྱི་གཅིག་སེམས་གཅིག་ལ་བརྩེ་བ་རེད་པ་དེའི་གི་མཐུ་ལ་བརྟེན་ནས་བྱུང་བསྡད་པ་རུ་ཕྱིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོ་ཡིན་ན་ཡང་ཅིག་དགའ་བ་སྒོམ་ཆོག་པ་འདྲ་པོ་ཅིག་དོན་དང་ལྡན་པ་འདྲ་པོ་ཅིག་བྱུང་སོང་། སོ་སོ་མི་ཚེ་ནང་ལོགས་ལ་དོན་དང་ལྡན་པ་འདྲ་པོ་བྱུང་སོང་བསམ་པ་འདྲ་པོ་ཅིག་གི་དགའ་བ་སྒོམ་ཆོག་པ་ཅིག་དང་ཨ་ནི་གང་ཟག་གཞན་དེ་འདྲ་པོ་དོན་དང་ལྡན་པ་ཡོང་ཡ་དེ་རང་གཅིག་པུའི་གི་ད་ནུས་མཐུ་ལ་བརྟེན་ནས་བྱུང་བ་མ་ཡིན་པ། ད་གཞན་མང་པོ་ཅིག་རོགས་རམ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་གཞན་ལ་ཡིན་ན་ཡང་རྗེས་སུ་ཡི་རང་སྐྱེ་དགོས་པ་རེད་པ་དེ་འདྲ་ཅིག་རེད་བསམ་དྲན་གྱི་ཡོད། 那么从最初的僧众辩经法会，一直到这个尼众的辩经法会，我们在这个菩提迦叶金刚座的这个善妙法的这个聚会呢，大家能够齐心合力，并且努力精进地去行持这一妙善之法，是最终得到圆满的这个闭幕。所以从僧众的冬季辩经法会开始，一直到祈愿法会，到尼众的冬季法会，都值得是我们高兴的一件事。所以这和大家僧俗二众共同的这个扶持以及相互帮助是分不开的，从而得以这个圆满的成功。所以这是一件非常具足意义的事情。当然，这一个成绩并非是我一个人的功劳，而是和大家共同的努力是分不开的。 ལྷག་པར་དུ་ད་རེས་ཅིག་ག་རེ་ད་བཙུན་མའི་དགུན་ཆོས་འདི་ཚུགས་བྱས་ད་ཐེངས་གཉིས་མ་གཏོགས་འགྲོ་གི་ཡོད་མ་རེད། ད་ཡིན་པ་ནི་ཡར་རྒྱས་དེ་ཆེན་པོ་ཞེ་དྲག་ཕྱིན་འདུག་ཨ་ནི་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ད་ ང་ཚོ་དེ་བཀའ་བརྒྱུད་དགུན་ཆོས་ཚུགས་ནས་ད་ཐེངས་18་ཙམ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་དང་བསྡུར་བ་ཡིན་པ་ཡིན་ན། ཨ་ནི་ཅིག་བཙུན་མའི་དགུན་ཆོས་དེ་ཡར་རྒྱས་དེ་མྱུར་འགྲོ་བ་ཅིག་དང་བསམ་པ་རེད། ད་ཅིག་དེ་མྱུར་པོ་འགྲོ་བ་ཅིག་དེ་འདྲ་ཅིག་ཡག་པོ་ཞིག་བྱུང་སོང་དེ་འདྲ་བཤད་སོང་། དེ་ཡིན་དུས་ཙང་དེ་ཡག་པོ་ཞེ་དྲག་རེད། དེ་ཡིན་དུས་ཙང་ནས་བཙུན་མའི་དགོན་པ་ཁག་གི་རྒན་ལགས་རྣམ་པ་ཚོ་དང་བཙུན་མ་ཚོ་ཚང་མ་ལོ་ལ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡ་ཡིན། 那么这个今天是第二届忏摩比丘尼的这个闭幕日，所以虽然忏摩比丘尼辩经法会只召开了两届，但是它的进步却是很大的。相比于召开了18届的这个僧众的辩经法会来比的话，尼众的这个更快，进步更快更大，所以这是值得高兴的一个创举。所以我在这里非常随喜和赞颂大家的这个功德。 ད་ངས་གཞན་དག་འདྲ་མི་འདྲ་མང་པོ་ཞིག་བཤད་མི་འདུག་བདུན་ཕྲག་གཉིས་ལ་སྐད་ཆ་བཤད་པ་ཡིན་ཙང་ད་དེ་ཕལ་ཆེར་ད་ད་དུང་བཤད་བསྡད་ན་ཕལ་ཆེར་སྨྱོ་བ་འདྲ་སྨྱོན་པའི་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་སྐད་ཆ་མང་པོ་ཞིག་བཤད་མ་དགོས་བྱས། ད་མ་འོངས་པའི་གི་གནས་ཚུལ་འཆར་གཞི་ཟེར་མ་རེད་པས། ཁ་ཤས་སྐོར་ལ་ཡ་བཀའ་མོལ་ཞུ་ཆོག་ཞུ་ཡ་ཡིན། 那么在这里就不再多说了，因为已经讲了两个多礼拜了。所以呢，接下来我想为大家讲一下未来对于这个忏摩比丘尼的一些计划。 གསང་སྔགས་ཀྱི་ལས་དོན་ཆེ་ཤོས་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ག་རེ་ཞུ་དགོས་རེད། ད་བཙུན་མ་རྣམས་ད་བཙུན་མ་ཟེར་ད་ག་འདྲ་ལབ་ད་དེ་རེད་རེད། ད་དེ་བོད་བརྒྱུད་ནང་བསྟན་ལ་ཡང་ཨ་ནི་དགེ་སློང་མའི་གི་དེ་བཙུགས་ཡག་དེའི་སྐོར་དེ་རེད། དེ་གསང་སྔགས་ཀྱི་ལས་དོན་གལ་ཆེན་པོ་རེད་ད། ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ལས་ཀ་རུ་གལ་ཆེན་པོ་རུ་ཆགས་བསྡད་ཡོད་བསམ་དྲན་གྱི་ཡོད། 那么在明年最重要的一件事，也就是之前我有讲过，就是尼众，也就是藏传比丘尼的受戒仪式的这个创立，它将是一个历史上的大事，也是藏传佛教上的一个里程碑。 ཡིན་ན་ཡང་ད་དེ་ཡོང་བར་བྱེད་པ་ལ་ཡ། དཔེར་ན་གསང་སྔགས་འདྲ་པོ་ཞིག་དང་པོ་རེད། ག་རེ་ཞུ་དགོས། དང་པོ་རབ་བྱུང་མའི་སྡོམ་པ། དེ་ནས་དགེ་ཚུལ་མའི་སྡོམ་པ། དེ་ནས་དགེ་སློང་མའི་སྡོམ་པ། དགེ་སློང་མའི་སྡོམ་པ་དེ་ལོ་གསུམ་ལ་ཡང་བསྲུངས། དེའི་རྗེས་ལ་ལོ་བཞི་པ་དེའི་སྐབས་ལ་ཡང་ཨ་ནི་ཚངས་སྤྱོད་ཉེར་གནས་ཀྱི་སྡོམ་པ་བྱས། ཨ་ནི་དེའི་རྗེས་ལ་ཡང་དེ་ནས་དགེ་སློང་མའི་སྡོམ་པ་བྱས། དགེ་སློང་མའི་སྡོམ་པ་དེ་ཞུས་ཚར་བའི་རྗེས་ལ་ལོ་10་ཡི་རྗེས་ལ་ཨ་ནི་གཞི་ནས་མི་གཞན་དག་ལ་ཡང་དགེ་སློང་མའི་སྡོམ་པ་སྤྲད་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ནས་བོད་པའི་དགེ་སློང་མའི་གི་དགེ་སློང་མའི་སྡོམ་པ་གནང་ཡག་དུས་ཚོད་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་ལ་ད་ཕལ་ཆེར་ང་དེ་དུས་བསྡད་དུ་ཡོད་ན་ལོ་40་ཕྱིན། དེ་ཡིན་དུས་ཙང་དེ་འདྲ་ཞིག་སྒུག་ཡོད་པ་ཡིན་ཙང་ཨ་ནི་སྔ་ཙམ་སྔ་ཙམ་མ་བྱས་ཤིང་ཨ་ནི་དེ་དུས་ཚོད་དེ་ནར་འགྱངས་ཕྱིན་པ་ཡིན་ན་ཡག་པོ་ཞེ་དྲག་མི་འདུག་བསམ་དེ་འདྲ་རེ་དྲན་གྱི་ཡོད་རེད། 那么对于这个受戒传承呢，也就是最初从这个出家戒，然后接受这个沙弥尼戒，然后接受正学尼戒，然后这三个戒守持3年以后，之后再传授这个比丘尼戒，所以前前后后可能总共加起来要到10年以后才可以授予这个比丘尼戒。所以对于这样相对时间很长，有可能也会耽搁40多年左右，所以觉得早点举办可能会更为好。 དེ་དགེ་སློང་མའི་སྡོམ་པ་ཞུས་ཚར་དུས་མི་གཞན་དག་དགེ་སློང་མའི་སྡོམ་པ་སྤྲད་ཡ་དེ་ལོ་10་གི་རྗེས་ལ་སྤྲད་ཆོག་གི། 比丘尼，那些受了比丘尼戒之后，要给别人比丘尼戒的话，要等10年之后才能。 哦，受了比丘尼戒以后，要再传授给其他人的话，那么还要等10年之后才能传予。 ད་དེ་འདྲ་ཡིན་དུས་ཙང་ད་དེ་ལ་ཡ་ཨ་ནི་ཅིག་བཙུན་མ་ག་རེ་ཞུ་དགོས་རེད། ཅིག་དོན་གཉེར་ཡོད་མཁན་ བཙུན་མ་ཚང་མ་ལོ་དེ་འདྲ་བྱས་པ་རེད་ཟེར་སྐད་ཆ་ཡོད་མ་རེད། ད་དང་པོ་དེ་མང་པོ་བཞག་དགོས་མི་འདུག་ལྔ་དྲུག་ཙམ། བདུན་བརྒྱད་ཙམ་90་ཙམ་ད་ག་འདྲ་རུ་ཅིག་དགོས་ན་ད་དེ་ག་འདྲ་ག་ལེ་བལྟས་ནས། ཨ་ནི་སོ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 འི་གི་ཨིན་ཊ་རེ་སི་ཊི་ཟེར་བ་རེད། དེ་སོ་སོ་སོའི་དམིགས་བསལ་དེ་ལ་ཡང་དོ་སྣང་ཡོད་བསྡད་པ་རེད། དེ་འདྲས་མ་གཏོགས་ཅིག་དམིགས་བསལ་ང་ཚོ་ཚང་མ་ཅིག་བྱེད་དགོས་རེད་ཟེར་མ་ཟེར་ང་ཚོ་མར་བཀའ་བཏང་ཡ་རེད། དེ་འདྲས་དམིགས་བསལ་གང་ཡང་མེད། དེ་ཡིན་དུས་ཙང་ནས་འདི་ཅིག་རིམ་པས་བཞིན་དུ་ང་ཚོ་སྐད་ཆ་བྱེད་ཡ་བྱེད། 那么，对于受持这个比丘尼戒呢，并不是说所有的尼众都必须要参加，都必须要进受持这个戒律，而是说只要有意愿想要受持这个比丘尼的，或者是有兴趣的，就可以求受这个戒律，而是一个指示说必须要这样去受持。然而，进一步详细的内容的话，进一步我们可以做一讨论。 ཡིན་ན་ཡང་ད་ད་རེས་ཁ་སང་སྔོན་མ་ངས་དེའི་སྐོར་ལ་སྐད་ཆ་བཤད་པའི་རྗེས་ལ་ཡང་རྟེན་འབྲེལ་རེ་ཡག་པོ་བྱུང་སོང་བསམ། ད་རྟེན་འབྲེལ་ག་རེ་བྱུང་སོང་ཟེར་ན་ད། ང་ཚོ་འདི་རབ་བྱུང་མ་ནས་བཟུང་སྟེ་དགེ་སློང་མའི་བར་དུ་ལ་ཡ། སྡོམ་པ་སྤྲད་ཡ་ལ་ཡ་དགེ་སློང་མའི་སྡེ་དགོས་ཀྱི་ཡོད་རེད། དགེ་སློང་མའི་སྡེ་ང་ཚོ་བོད་ལ་ཡོད་མ་རེད། ད་རྒྱ་ནག་ལ་ཡོད་རེད། ད་ལྟ་རྒྱ་ནག་ལ་ཡ་ཅིག་ག་རེ་རེད། དགེ་སློང་མའི་སྡེ་ད་ཁ་ཤས་ཅིག་ད་དགེ་སློང་མའི་སྡེ་འདྲ་མི་འདྲ་ཅིག་ཡོད་པའི་ནང་ནས་ད་སྙན་གྲགས་ཆེ་ཤོས་རེད་པ་དེ་ཨ་ནི་རི་བོ་རྩེ་ལྔ་ལ་ཡོད་པའི་དགེ་སློང་མའི་སྡེ་ཅིག་ཡོད་རེད། ད་དེ་སྙན་གྲགས་ཆེ་ཤོས་རེད་པ་ཆགས་བསྡད་ཡོད་རེད། ཁ་སང་ང་ཚོ་འདི་དེ་ག་དུས་རེད་ད། བོད་ཚེས་དེ་དྲན་གྱི་འདུག་ཕྱི་ཚེས་དེ་དྲན་གྱི་མི་འདུག་ད། བོད་ཚེས་དེ་སྤྱི་ཟླ་11པའི་གི་29འི་དགོང་དག་རེད། ང་ཚོ་དེ་དགུ་གཏོར་འདོན་ཡིན་པ། དགུ་གཏོར་དེ་དགུ་གཏོར་ཟེར་བ་ད་གསོལ་ཁ་འདོན་ཡིན་པ། ཚེ་འབྲིང་འདོན་ཡིན་པ། དེའི་སྐབས་ལ་ཡ། ཨ་ནི་རི་བོ་རྩེ་ཨ་ནི་རི་ཁ་ཤས་སླེབས་འདུག་ག་ཨ་ནི་འདི་ཚོ་ག་ནས་ཁོ་ཚོ་རི་བོ་རྩེ་ལྔ་ནས་ཡོང་པ་ཡིན་ཟེར་འདུག་རི་བོ་རྩེ་ལྔ་ནས་ཡོང་པ་ཡིན། རི་བོ་རྩེ་ལྔ་དགོན་པ་ག་ནས་ཡོང་པ་ཡིན། ད་ང་ཕལ་ཆེར་དགོན་པ་དེ་ནི་མེད་འགྲོ་བསམ་དེ་འདྲ་དྲན་སོང་། དེ་འདུལ་བའི་གི་སྡེ་འཛིན་གྱི་དགོན་པ་དེ་ནི་མེད་འགྲོ་བསམ་དེ་འདྲ་དྲན་སོང་། རྗེས་མ་ང་ཚོ་སྐད་ཆ་དྲིས་དུས་ཙང་ད་རང་དགོན་པ་དེ་ནས་རང་ཡིན། ཁོ་རང་ཚོ་ལབ་གི་འདུག་དེ་ནི་ད་དེ་རྟེན་འབྲེལ་རེད་པ་ཞེ་པོ་ཅིག་ཆེད་དུ་མངགས་ནས་སྐད་བཏང་བཞག་པ་མ་ཡིན་པ། སྐབས་དེ་དུས་ཙང་ནས་ཨ་ནི་ཁོ་རང་ག་རེ་ཅིག་རྟེན་འབྲེལ་མ་འགྲིག་ལྷུན་གྲུབ་རེད་པ། ད་དེ་འདྲ་རེད་པ་བྱུང་སོང་བསམ་པ་རེད་པ། དེ་རིང་ཡིན་དུས་ཙང་ནས་ཁོ་རང་ཚོ་སྐད་ཆ་བཤད་ཅིག་ཁོ་རང་ཚོའི་ངོས་ནས་ཁས་ལེན་རེད་པ་བྱས་བྱས། ཨ་ནི་རྗེས་མ་ཁོ་རང་ཚོའི་དགེ་སློང་མའི་སྡེ་ད་མི་གྲངས་རུ་10་20་ག་ཚོད་ཡོང་དགོས་ཡོད་ན་ཁོ་རང་ཚོའི་ངོས་ནས་ཡོང་ཡ་རེད་པ་འདུག་བྱས་པ་རེད། དེ་ཡིན་དེ་གི་རྟེན་འབྲེལ་མ་འགྲིག་ལྷུན་གྲུབ་རེད་པ་ཡག་པོ་ཞེ་དྲག་བྱུང་སོང་བསམ་པ་རེད་པ་ཅིག་དེ་འདྲ་རེད་པ་དྲན་གྱི་འདུག 那么在前几天讲了要授予这个藏传的比丘尼戒律的时候，出现了一个非常好的缘起。也就是说，因为比丘尼僧团呢，在现今我们藏地或者是藏传佛教之中没有比丘尼僧团这个传承，所以比丘尼僧团都在汉地，所以需要从汉地迎请比丘尼授予这个戒律。所以在汉地的比丘尼僧团之中最为出名的，也就是在五台山的这个比丘尼僧团。所以在这次的藏历11月29号，我们在这里供护法的时候，那天来了一批从五台山的一些尼众，他们来见我。所以当询问的时候，他们说他们是从五台山的寺院来的。所以然后我有邀请他们，明年可不可以前来为这个藏传佛教的这个比丘尼受戒仪式进行受戒？所以他们也高兴的，非常高兴答应了。所以预计他们明年会有10位或者20位前来为我们授予这个比丘尼戒。所以这一切的一切呢，都好像是没有经过任何的承办精进，然后任运而成的一个非常好的一个缘起。 ད་དེ་ནས་ང་ཚོ་དེ་བཙུན་མའི་ད་ག་རེ་ཞུ་རེད། དགོན་པ་ཁག་སོ་མར་བས་ད་ཅིག་བཙུན་མའི་དགོན་པ་ཁག་དེ་ལ་ཡ་བཙུན་མའི་གི་བཤད་གྲྭ་ཙམ་མ་ཡིན་པ་སྤྱི་བཏང་གི་བཙུན་མའི་དགོན་པ་ཁག་ལ་ཡ་ཅིག་ཤེས་ཡོན་དང་འཕྲོད་བསྟེན་དེ་ད་གལ་ཆེན་པོ་རེད་ཅིག་ཤེས་ཡོན་སློབ་སྦྱོང་བྱེད་ཡ་དང་ད་ག་ནང་བཞིན་གྱི་གཟུགས་ཁམས་ཀྱི་འཕྲོད་བསྟེན་དེ་ཚོ་ད་གལ་ཆེན་པོ་རེད་ཅིག་ང་རང་ཚོ་བརྩི་གི་ཡོད། དེ་ཡིན་དུས་ཙང་ནས་ཁ་སང་སྔོན་མ་ནས་ག་རེ་ཞུ་ད་ང་ཚོའི་གི་ཚང་མས་ཅིག་ཧ་རུ་བ་རུ་བྱས་བྱས་ཨ་ནི་ཅིག་བཙུན་མའི་གི་དགོན་པ་ཁག་གི་ད་དགེ་རྒན་དེ་ཚོའི་གི་ད་གླ་ཆ་ཟེར་མ་རེད་པས། བཙུན་མའི་དགོན་པ་ཁག་དགེ་རྒན་དེ་ཚོའི་གླ་ཆ་དང་འགྲོ་གྲོན་དེ་ཚོ་ཡིན་པ་ཡིན་ན་ཨ་ནི་ང་ཚོའི་ག་རེ་ཞུ་དགོས་རེད། ང་ཚོའི་ངོས་ནས་ཅིག་ཐབས་ཤེས་བྱེད་ཡག་དང་། དེ་ཚོ་ཚང་མ་འགྲོ་གྲོན་ཚང་མ་ང་ཚོས་བཏང་ཐུབ་པ་ཞུ་ཡག་ཅིག་དང་། ད་ག་ནང་བཞིན་འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཞུ་དགོས་རེད། དཔེར་ན་དམིགས་བསལ་གྱི་ད་ཅིག་ཆེད་ལས་མི་སྣ་ཟེར་བ་རེད། ད་ཅིག་དཔེར་ན་ཀི་ལི་ནིག་བཙུགས་ཡག་འདྲ་པོ་དང་། ད་ག་ནང་བཞིན་ཅིག་ནར་སི་འདྲ་པོ་དང་། ཡང་ད་ག་ནང་བཞིན་ཌོག་ཊར་འདྲ་པོ་དེ་འདྲས་པ་སེ་ཡོད་བསྡད་པ་མཚན་ལྡན་འདྲ་པོ་དེ་འདྲས་ཨ་ནི་རྒྱུན་ལྡན་དགོན་པའི་ནང་ལོགས་ལ་ཡ་ཡོད་དགོས་ཡ་དེ་ད་གལ་ཆེན་པོ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ཙང་དེ་ལ་སོགས་པ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ང་ཚོའི་གི་ཨ་ནི་ཅིག་འགྲོ་གྲོན་ཆ་ཚང་འདྲ་པོ་ཅིག་གཏོང་ཐུབ་ཡག་འདྲ་པོ་ད་དེ་འདྲས་ཀྱི་འབད་རྩོལ་ཞུ་ཡག་འདུག་ཟེར་ཡིན། 那么，对于各个尼寺的寺院，并非仅是佛学院，只要是尼众的寺院，我们就想增加对于这个学习和医疗上增加一些设备，比方说像僧尼的这个健康状况，我们都会去注重。也听说之前在这个聘请老师或者医生这上面会开支很大的这个费用，所以我们也希望可以聘请到一些好的有师资条件的老师，所以他们的工资我们也会尽可能的去支付。然后加上这个医疗设备呢，我们也希望可以在每个寺院都可以开诊所，然后邀请一些有证书的证件的这些合格的师资医疗团队可以开设诊所，加上护士和医生可以派到各个寺院，然后会请这些医生和护士在寺院之中开诊所，所以我们将会努力地承办此事。 དཔེར་ན་ད་ལོ་ཆ་བཞག་པ་ཡིན་ན་ཅིག་བཙུན་མའི་དགོན་སྡེ་ཁག་གི་ད་བཙུན་མ་ཁ་ཤས་ལ་ཡ་ལི་ཌར་ཤིབ་ཟེར་མ་རེད་པ། ལི་ཌར་ཤིབ་ཊེ་རེ་ནིང་ཅིག་འགོ་ཁྲིད་བྱེད་སྟངས་ཀྱི་ད་འགོ་ཁྲིད་དང་འཛིན་སྐྱོང་བྱེད་སྟངས་ཀྱི་སྦྱོང་བརྡར་སྤྲད་ཡོད་རེད། ད་ག་ནང་བཞིན་གྱི་ཡང་བཙུན་མ་ཁ་ཤས་ཅིག་ལ་ཡ་འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ཉི་མ་ཁ་ཤས་རིང་ལ་ཡ་ཨ་ནི་སྦྱོང་བརྡར་སྤྲད་ཡོད་རེད། དེ་འདྲ་བ་དེ་འདྲ་གི་སྦྱོང་བརྡར་དང་ཟབ་སྦྱོང་དེ་ཨ་ནི་མུ་མཐུད་སྤྲད་བྱས་ཨ་ནི་དེ་ཚང་མ་ལོ་ག་རེ་བཙུན་མ་ཚོས་ཀྱི་སོ་སོའི་རྐང་པའི་སྒང་ལ་ཡར་ཅིག་སོ་སོ་ལངས་ཐུབ་ཡག་འདྲ་པོ་དེ་འདྲ་ཅིག་གི་ང་ཚོས་ཀྱི་རྒྱབ་སྐྱོར་ག་ཚོད་ཐུབ་ཐུབ་དེ་མུ་མཐུད་ནས་འདུག་ཞུ་ཡག་ཡིན། 那么今年呢，我们从各个尼众的寺院之中选出一些尼众，然后开设了这个主管培训以及医疗培训这些方案，然后接下来这个培训的方案也会继续进行，所以也就主要是希望尼众可以依靠自己的能力站起来，并且可以自给自足，所以接下来我们也会尽力的去扶持。 ཨ་ནི་ད་དེ་འདྲ་ཡོང་བར་བྱེད་པ་ལ་ངས་དགོན་པའི་ནང་ལོགས་ལ་ཡ་བཙུན་མ་ག་ཚོད་ཡོད་པ་དང་དེ་ཚོའི་གི་ཤེས་ཡོན་གནས་སྟངས་འཕྲོད་བསྟེན་གནས་སྟངས་དེ་ཚོ་ག་འདྲ་ཡོད་པ་དང་ད་ག་ནང་བཞིན་དགེ་རྒན་ག་ཚོད་ཅིག་དགོས་མཁོ་ཡོད་པ་དང་དེ་འདྲ་ལ་སོགས་པའི་གི་ད་གང་ལྟར་གནས་ཚུལ་མང་པོ་ཅིག་ང་ཚོ་ལ་ཡ་དགོས་ཀྱི་ཡོད་རེད། གནས་ཚུལ་དེ་ཚོ་མང་པོ་ཅིག་དགོས་ཀྱི་ཡོད་པ་ཅིག་དང་ད་ག་ནང་བཞིན་དུས་རྒྱུན་ང་ཚོ་འབྲེལ་བ་བྱེད་དུས་ཙང་ནས་ཨ་ནི་ཐད་ཀར་ཅིག་འབྲེལ་བ་བྱེད་ས་རུ་ཅིག་དང་ཨ་ནི་ཅིག་འབྲེལ་ལམ་དེ་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་དེ་འདྲ་ཡོང་བར་བྱས་པ་ལས་ད་དམིགས་བསལ་གྱི་ད་ཅིག་བྱས་ན་ང་ཚོའི་བླ་བྲང་ནང་ལོགས་ལ་ཡང་དམིགས་བསལ་གྱི་ད་ཅིག་བཙུན་མའི་གི་ལས་དོན་གྱི་ཐོག་ལ་ཡིན་པ་ཡིན་ན་དམིགས་བསལ་གྱི་ད་སྡེ་ཚན་རུ་ཅིག་ཕལ་ཆེར་བཙུགས་དགོས་མེད་འགྲོ་བསམ་བསམ་རུ་ཅིག་སྡེ་ཚན་རུ་ཟུར་དུ་བཙུགས་བྱས་ཨ་ནི་དེ་ཚོའི་གི་ཐོག་ནས་ཨ་ནི་ཅིག་ག་རེ་དཔལ་འབྱོར་རེད། ད་ག་ནང་བཞིན་གྱི་ད་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ཟུར་དུ་ཨ་ནི་བཙུན་མ་ཚོ་བྱས་དེ་འདྲ་རུ་ཅིག་ད་ང་ཚོ་ལས་ཁུངས་སྡེ་ཚན་རུ་ཅིག་ཟུར་དུ་བཙུགས་པ་ཡིན་ན་ཏོག་ཙམ་ཕན་ཐོགས་རེ་ཆེ་མེད་འགྲོ་སོང་དེ་འདྲ་རུ་དྲན་གྱི་ཡོད། 那么有关能成就此事呢，我们希望了解到尼众的这个学习问题以及健康状况，以及开设诊所的这个环境设施，所以我们需要很多个信息，所以希望大家可以有密切的联系，可以更好地了解到状况。同时，我也想在这个法王办公室，也就是楚布拉让新增设一个负责尼众的这个负责小组，所以去资助这个尼众的经济或者各方面可以扶持到他们。 ད་དེ་ནས་ད་ནང་བཞིན་གྱི་ཅིག་བཙུན་མའི་བཤད་གྲྭ་ཁག་ལ་ཡ་ཅིག་སློབ་ཚན་དེ་ཚོ་ད་གཏན་འབེབས་བྱ་དེ་ཚོ་ཡིན་པ་ཡིན་ན་ད་ང་མི་གཅིག་གཏན་འབེབས་བྱས་ཐུབ་ཡ་དེ་ཁག་ལ་ཁག་པོ་རེད་ཤག་བྱས་ཙང་གཅིག་བྱས་ན་ང་ཚོ་ རྒྱུད་སྟོད་པ་གཅིག་བྱས་ན་ཚོགས་འདུ་རུ་ཅིག་དམིགས་བསལ་དེའི་ཆེད་དུ་ཚོགས་འདུ་རུ་ཚོགས་བྱས། ཨ་ནི་ཞག་པོ་བདུན་ཕྲག་གཅིག་ཙམ་ཚོགས་འདུ་རུ་ཚོགས། ཨ་ནི་དེའི་ཐོག་ལ་མཁས་དབང་རུ་སྐད་བཏང་བྱས་ཚོགས་འདུ་ཚོགས་ནས་ད་གཏན་འབེབས་བྱས་ན་ཡག་པོ་ཞིག་མེད་འགྲོ་བསམ་དེ་འདྲའི་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་ད་དེའི་དུས་ཚོད་གཏན་འབེབས་བྱུང་ན་ཚང་མ་ལ་གསལ་བསྒྲགས་ཅིག་བྱོས་པ་དེ་འདྲ་ཞུ་ཡ་ཡིན། 那么，对于一个尼众佛学院的课程呢，我们也将会做出确定。所以我一个人当然无法做主，所以我希望在之后在上密院邀请各善知识或者佛学博士召开一个会议来确定尼众佛学院的课程。所以等到时间确定以后，我会通知大家。 ད་མཐའ་དོན་འདི་ལ་ཡ་ད་རེས་དེ་བཙུན་མའི་དགུན་ཆོས་ཐེངས་གཉིས་པའི་ཐོག་ལ་ཡ་ཅིག་ལས་དོན་ཐོག་ལ་ཡ་ད་གཟིགས་རྟོག་གནང་མཁན་དེ་མཁན་པོ་ལེགས་བཤད་གཙོ་བོར་གྱུར་པའི་གི་ད་ང་ཚོ་ལས་བྱེད་པ་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཚོ་ལས་ཀ་དེ་ཚོ་ཅིག་ཚགས་ཚུད་པོ་དང་གྲ་འགྲིག་པོ་དང་ཞེ་དྲག་ཡག་པོ་ཞེ་དྲག་བྱས་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་ག་རེ་ཞུ་ད་དམིགས་བསལ་ད་རེས་བཙུན་མའི་དགུན་ཆོས་རིང་ལ་ཡ་བཞུགས་མཁན་གྱི་ཨ་ནི་ཁོ་རང་ཚོ་ད་ཅིག་ཁྱིམ་པ་ཕོ་མོ་མང་པོ་ཅིག་དེར་བཞུགས་བྱས། ཨ་ནི་ཁོ་རང་ཚོ་ངོས་ནས་སོ་སོའི་གི་ད་ཅིག་ག་རེ་ཞུ་རེད་ཅིག་ག་རེ་ཞུ་རེད་ད་ཅིག་སོ་སོའི་གི་ད་རྒྱུ་ནོར་ལོངས་སྤྱོད་ཀྱི་ཞལ་འདེབས་ཡིན་ན་རེད། ད་ནང་བཞིན་གྱི་ལྷག་བསམ་གྱི་ཞལ་འདེབས་རེད། ད་གང་དང་ཅིའི་ཐོག་ལ་ཡིན་ན་ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་བཙུན་མ་ཚོ་ལ་ཡ་ད་གང་ལྟར་དམིགས་བསལ་ཁྱེད་རང་ཚོས་འདུག་བསྙེན་བཀུར་བྱས་པ་དེ་ཡིན་པ་ཡིན་ན་ཡང་ང་ཚོ་ཅིག་སེམས་ཤུགས་འཕར་ཡག་དང་ཨ་ནི་མ་འོངས་པ་ལ་མུ་མཐུད་བྱས་ནས་མདུན་སྐྱོད་བྱེད་ཡག་ལ་ཡ་ཨ་ནི་སྤོབས་པ་ཆེན་པོ་ཅིག་སྦྱིན་པ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་ལ་ཡིན་པ་ཡིན་ན་ཡང་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡག་ཡིན། 那么最后呢，要感谢这个参摩比丘尼辩经法会的工作团队、Khenpo Lekshey以及各位工作的这个尼众，所以要感谢他们。二来呢，就要感谢来参加这个法会的一些在家信众，他们将自己的财物或者是将自己的热忱都供养给尼众，去扶持尼众的这个佛学事业，所以也同时也增加了尼众的信心，所以在此也特别的感谢你们。 ཨ་ནི་ད་ནང་བཞིན་གྱི་ང་ཚོ་གཏེར་སྒར་དགོན་པ་ད་འདི་དེ་ལྟར་མི་འགྱུར་རིན་པོ་ཆེ་མ་བཞུགས་པ་བྱས། ཨ་ནི་དེ་ཡིན་དུས་ཙང་ནས་ང་གོ་ག་རེ་ཞུ་གང་ཅིའི་ཐོག་ལ་སྐུ་ངལ་རུ་ཡོད་པ་ཡིན་ན་ཡང་ང་ཚོ་ལ་ཡ་ཅིག་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཆོས་ཕྱོགས་ཀྱི་བྱ་བ་རྒྱ་ཆེ་ཆུང་ག་འདྲ་ཞིག་སྤེལ་བ་ཡིན་པ་ཡིན་ན་ཡང་ཨ་ནི་འདི་ལ་ཡ་སྤེལ་ཆོག་ཆོག་རོ་འདི་འདྲ་ཡོད་པ་དེ་ཨ་ནི་ང་ཚོ་ཚང་མས་ཀྱི་ད་ག་རེ་ཞུ་རེད། དགའ་ཚོར་ཆེན་པོ་ཞེ་དྲག་ཡོད། སྤྱིར་བཏང་ང་རང་སྒེར་ལ་ཆ་བཞག་པ་ཡིན་པ་ཡིན་ན་ང་རྒྱ་གར་ལ་སླེབས་ནས་ད་ཅིག་སྤྱིར་བཏང་བཀའ་བརྒྱུད་རྒྱ་གར་དང་བལ་ཡུལ་དང་འདི་ཚོར་བཀའ་བརྒྱུད་དགོན་པ་མང་པོ་ཡོད་རེད་དེ། འདི་ཚོ་མང་ཆེ་ནང་ང་འགྲོ་ཐུབ་ཡོད་མ་རེད། ད་བེད་སྤྱོད་རུ་ཆེ་ཤོས་ཟེར་ན་ཕན་ཐོགས་ཆེ་ཤོས་རུ་དེ་ཨ་ནི་ཝཱ་ར་ཎ་སི་གི་ང་ཚོའི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཕྱག་བཏབ་པའི་གི་བཛྲ་ཧྲྀ་ད་ཡ་དང་ད་ནི་འདི་ང་ཚོའི་བྱམས་མགོན་སི་ཏུ་རིན་པོ་ཆེ་དང་ད་ནང་བཞིན་གྱི་མི་འགྱུར་རིན་པོ་ཆེ་རྣམ་པ་གཉིས་ཀྱི་ད་ཐུགས་བསྐྱེད་ལ་བརྟེན་བྱུང་བསྡད་པ་འདི་འདྲའི་གི་ང་ཚོའི་གཏེར་སྒར་དགོན་པ་འདི་གཉིས་པོ་དེ་ད་ང་རང་སྒེར་ལ་རུ་ཆེན་ད་ཕན་ཐོགས་ཆེ་ཤོས་རེད་བསམ་པ་རེད། ད་དེ་འདྲ་བའི་བྱུང་བ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་གཏེར་སྒར་དགོན་པའི་ད་མཁན་པོ་ལས་བྱེད་ད་ནང་བཞིན་གྱི་ད་མདོར་ན་མཐོ་དམན་བར་གསུམ་ཚང་མ་རོ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། 那么再来呢，就要感谢明珠仁波切所创办的这个德嘎寺，因为我们在这里不管想要修持或者举行什么佛行事业或者是什么法事，都可以随时举办。有这样一个顺缘的话，是离不开德嘎寺的恩德的。所以从我从藏地到印度以来，虽然很难到各个噶举寺院，虽然在印度和尼泊尔有很多噶举的寺院，但我很难亲临到各个寺院。最主要也就是这个瓦拉纳西的创古寺，以及在司徒仁波切提议下的所创办，明珠仁波切所创办的德嘎寺这两个寺院。所以对于这两个寺院给予的这个方便以及这个顺缘是很多很多的，所以在此也要感谢德嘎寺的全体僧众。ད་ད་ནང་བཞིན་གྱི་ད་བཀའ་བརྒྱུད་སྨོན་ལམ་ངོས་ནས་ཡིན་པ་ན་ཡང་ད་ག་རེ་ཞུ་བ་ཅིག་གི་ག་རེ་ཞུ་བ་ད་རོགས་རམ་དེ་ཡོད་ཡོད་པ་རེད་བྱས། ད་དེ་བཤད་མི་དགོས་པ་རེད་བྱས། ད་ནང་བཞིན་གྱི་ཚུར་བླ་བྲང་ངོས་ནས་ཡིན་ན་ཡང་ཨ་ནི་ཅིག་ལས་བྱེད་པ་ཚོའི་ངོས་ནས་ཅིག་གང་ཐུབ་གང་ཐུབ་ཐུབ་རྒྱབ་སྐྱོར་བྱས་པ་རེད། དེ་ཡིན་དུས་ཙང་དེ་གི་དེ་ལ་ཡ་ད་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་ཡག་འདུག་ཟིན། 还有就是大祈愿法会的工作团队的帮助，当然这大祈愿法会的帮助一直都在，在这里不用说，这一直都有他们的帮助。还有就是楚布拉让，也就是法王办公室的工作人员的不懈努力和扶持，在此也是表示感谢。 དེ་ནས་བདེ་ཆེན་མའི་དགུན་ཆོས་ཀྱི་གྲ་སྒྲིག་ཚན་པ་འདི་ཁ་སང་ཅིག་འགྱུར་བ་གཏོང་ཡག་སྐད་ཆ་བྱུང་བ་རེད། ད་ཡིན་པས་ན་ད་ལོ་གསུམ་པ་འགྱུར་བ་མ་བཏང་ན་ལོ་གཉིས་ཕྱིན་ཚར། ལོ་གཅིག་བར་མུ་མཐུད་དེ་ཨ་ནི་འགྱུར་བ་འདྲ་ག་འདྲ་བཏང་དགོས་འདུག་དེ་འདྲ་བལྟས་ན་ཡག་པོ་ཡོད་ས་བསམ་དེ་འདྲ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ཨ་ནི་མུ་མཐུད་ད་དུང་མུ་མཐུད་ལོ་གཅིག་ཏུ་སྔར་རྒྱུན་བཞིན་དུ་སོ་སོ་སོའི་འགན་དེ་དགོན་པ་སོ་སོའི་ད་འགན་དེ་མུ་མཐུད་ནས་འཁུར་རོགས་གནང་ཐུབ་ཞུ་ཡ་ཡིན། 那么对于这个尼众忏摩比丘尼辩经法会的这个筹备小组呢，之前有提到说想要调动或者是调换，当然他们已经筹备了2年了，所以再加1年，想要说圆满3年的话再做一调动，所以呢，明年他们将继续负责对于这个尼众辩经法会的筹备和 ད་དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ་ཞུ་དགོས་ས་རེད་པ་དེ་སུ་རེད་ཟེར་ན་ཁྱེད་རང་ཚོ་དེ་བཙུན་མ་བསྡད་ཡོད་དེ་བས་དེ་ཁྱེད་རང་ཚོ་ཚང་མ་ལོ་མི་རེ་ངོ་རེ་ཚང་མ་ལོ་དངོས་གནས་དྲང་གནས་ད་འདིར་ཕེབས་པ་ཁྱེད་རང་ཚོ་ཚང་མ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ཁྱེད་རང་ཚོ་ལ་ཡ་ང་རང་ངོས་ནས་ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མཉམ་དུ་གང་ཞུ་ཡ་མི་འདུག 那么真正要表示感谢的就是在座的各位尼众，因为有你们，这个辩经法会才能顺利圆满的举行，所以在此我表示感谢。 ཨོ་ཡ།